ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ནས་བཟུང་སྟེ་འབྲས་སྤུངས་བློ་གསལ་གླིང་དཔེ་ཐུབ་ཁང་ཚན་གླེ་ལ་དྭགས་ནས་གོ་སྒྲིག་ཞུས་པའི་སྐད་ཡིག་ཟབ་སྦྱོང་གི་ནང་དོན་ཁ་ཤས་ཅིག་མར་ལེའུ་བང་རིམ་བྱས་ནས་མར་ཞུ་གི་ཡིན། དང་པོ་དེ། ད་སྐད་ཡིག་ག་འདྲས་ཅིག་ཡིན་ན་ཡང་། དོན་ཚན་བཞི་དེ་ཧ་ཅང་གལ་ཆེན་པོ་རེད། དོན་ཚན་བཞི་པོ་དེ་ག་རེ་རེད་ཟེར་ལབ་ན། དང་པོ་ཉན་རྩལ། གཉིས་པ་དེ་འཆད་རྩལ། གསུམ་པ་དེ་ཀློག་རྩལ། བཞི་པ་དེ་འབྲི་རྩལ་ཟེར་བྱས་ནས། གང་ལྟར་འདི་ཡི་རྩལ་བཞི་པོ་དེ་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ཐུགས་སྣང་གནང་དགོས་ཡ་དང་། དེའི་རྩལ་བཞི་པོ་དེ་ཡག་པོ་ཅིག་ཡོང་ཡོད་པ་ཡིན་ན་སྐད་ཡིག་དེ་ཤེས་པ་དང་། དེའི་རྩལ་བཞི་པོ་དེ་ཡག་པོ་ཅིག་བྱུང་མེད་པ་ཡིན་ན་སྐད་ཡིག་དེ་མ་ཤེས་པའི་འོ་ཡ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་དང་ལ་དྭགས་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་སྟངས་ག་འདྲས་ཅིག་ཡོད་རེད་ཟེར་ན། ང་ཚོས་ཉན་དུས་དང་བཤད་དུས་ཙམ་པ་ལ་བོད་སྐད་དང་ལ་དྭགས་སྐད་བདེ་བའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ཀློག་ཡོང་དུས་ཙམ་པ་དང་བྲིས་ཡོང་དུས་ཙམ་པ་ལ་ཡང་ཅིག་དབྱིན་ཇི་བདེ་བའི་བཟོ་འདྲ་པོ། ཧིན་དི་བདེ་བའི་བཟོ་འདྲ་པོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ང་ཚོས་སྐད་ཡིག་གཅིག་གི་ནང་ལོགས་ལ་ཉན་ཡ། བཤད་ཡ། ཀློག་ཡ། བྲི་ཡ་ཆ་ཚང་ཅིག་མ་རག་པ་བྱས་ནས་ཡིན་ཙང་། ད་ལྟ་ང་ཚོའི་དུས་ཚོད་འདིའི་ནང་ལོགས་ལ་སོ་སོའི་སྐད་ཡིག་ངོ་མ་དེ་ག་རེ་རེད། སྐད་ཡིག་དང་པོ་དེ་ག་རེ་རེད། སྐད་ཡིག་ཡག་ཤོས་ཅིག་ག་རེ་ཤེས་ཀྱི་ཡོད་ཟེར་ལབ་ཡོང་དུས། བྷོ་ཊི་སྐད་ཡིག་དང་བོད་ཡིག་ཤེས་ཀྱི་ཡོད་ཟེར་ལབ་ཡོང་དུས། ཡང་ཀློག་ཡ་དང་བྲི་ཡ་སྒང་ལ་དཀའ་ངལ་ཡོད་བཟོ་འདྲ་པོ། ཡང་དབྱིན་ཇི་ཤེས་ཀྱི་ཡོད་ཟེར་བྱས་ནས་ལབ་ཡོང་དུས། ཡང་ཉན་ཡ་དང་བཤད་ཡ་སྒང་ལ་ཡང་དབྱིན་ཇི་ཤེས་མ་ཐུབ་པའི་བཟོ་འདྲ་པོ། དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་པ་ཡིན་ཙང་། མཐར་ཐུག་པ་ཡིན་ན་སོ་སོ་ལ་རང་ཉིད་ལ་སོ་སོ་གི་སྐད་ཡིག་ཅིག་ཏག་ཏག་ཅིག་ཆ་ཚང་བ་ཅིག་མེད་དེ་ངེས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་སྐད་ཡིག་ག་འདྲས་ཅིག་སྦྱངས་པ་ཡིན་ན་ཡང་། ཉན་ཡ་དང་བཤད་ཡ་དང་ཀློག་ཡ་དང་བྲི་ཡ་གི་རྩལ་བཞི་པོ་དེ་ཆ་ཚང་བ་ཅིག་སྐད་ཡིག་གཅིག་གི་ནང་ལོགས་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ནི་ཁྱོད་ཀྱི་སྐད་ཡིག་དེ་ཤེས་པ་དང་། དེའི་རྩལ་བཞི་པོ་དེ་བེད་སྤྱོད་བཏང་མ་ཐུབ་པ་ཡིན་ན། ཁྱོད་ཀྱི་སྐད་ཡིག་དེ་ཆ་ཚང་བ་ཅིག་ཤེས་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དང་པོ་དང་པོ་སྐད་ཡིག་གཅིག་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཐོག་མར་དེ་ཉན་རྩལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་སྐད་ཡིག་གཅིག་ཡར་རྒྱས་འགྲོ་ཡ་ལ་ཐོག་མར་ཉན་ཡ་གི་རྩལ་དེ་ཡག་པོ་ཞིག་བྱུང་མེད་པ་ཡིན་ན། དེ་གི་རྗེས་སུ་འབྲངས་པའི་འཆད་རྩལ་དེ། བཤད་ཡ་གི་རྩལ་དེ་ཡང་རང་བཞིན་གྱིས་སྐྱོ་པོ་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། ཐོག་མ་ཉིད་ནས་ཨ་ནི་དཔེ་ད་ཨམ་ཅོག་མ་གོ་མཁན་འོན་པ་ཅིག་ལ་ཡ་སྐྱེ་བ་ལེན་པ་ཡིན་ན། ཨ་ནི་དེ་གི་འོན་པ་དེ་ད་ག་རང་རང་བཞིན་གྱིས་ཤུགས་མ་ཐུག་གི་ཁོ་ལྐུགས་པ་ཆགས་འགྲོ་ཡ་ཅིག་ཡོད་རེད། གང་ཡིན་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ཨམ་ཅོག་ནང་ལོགས་ལ་ཡག་པོ་ཅིག་གོ་ཐུབ་ཀྱི་མེད་པ་ཡིན་ན། ཁའི་ནང་ལོགས་ནས་ཡང་ཡག་པོ་ཅིག་བཤད་ཐུབ་ཀྱི་མེད་པ་དེ་གསལ་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཐོག་མར་ང་ཚོ་གཞོན་སྐྱེས་དང་སྤུ་གུ་དེ་གས་དེ་ལ་སྐད་ཡིག་ཅིག་གི་ཡར་རྒྱས་བཏང་ཡ་ལ་ཐོག་མར་གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས། ཉན་ཡ་གི་རྩལ་དེ་ཤུགས་ཆེར་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་ག་རེ་ཟེར་དགོས་རེད། གློག་བརྙན་སོ་སོའི་སྐད་ཡིག་ནང་ལ་གློག་བརྙན་ཡག་པོ་དེ་འདྲ་སྟོན་ཡ་དང་། སོ་སོའི་སྐད་ཡིག་ནང་ལ་གསར་འགྱུར་ཡག་པོ་དེ་འདྲ་སྟོན་ཡ་དང་། སོ་སོའི་སྐད་ཡིག་ནང་ལོགས་ལ་ཡ་མཚར་གཏམ་དང་གཞས་དང་དེ་འདྲས་མང་པོ་ཞེ་པོ་ཅིག་ཉན་བཅུག་ཡ་དང་ལྟ་བཅུག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་སྲིད་དེ་ཡོད་པ་ཡིན་ན། རང་བཞིན་གྱིས་ཤུགས་མ་ཐུག་གི་དེ་གི་ཁོར་ཡུག་དང་དེ་གི་འཚོ་བའི་ཁྲོད་ལ་འཚར་ལོངས་བྱུང་བ་ཡིན་ཙང་། དེ་འདྲ་བའི་སྤུ་གུ་དེ་བཤད་ཡ་གི་རྩལ་དེ་ཡང་དཔེ་ནུས་པ་ཆེ་རུ་འགྲོ་ཡ་དང་། བཤད་ཡ་གི་ཉམས་འགྱུར་དེ་གས་དེ་ཡང་ཡག་རུ་འགྲོ་བའི་རེ་བ་ཆེན་པོ་ཡོད་རེད། དེ་འདྲའི་ཅིག་གི་ཆགས་སོང་པ་ཡིན་ན། ཨ་ནི་དེ་འདྲ་བའི་སྤུ་གུ་དེ་གིས་སོ་སོའི་སྐད་ཡིག་ནང་ལོགས་ལ་ཡ་དེབ་ཅིག་ཀློག་པ་ཡིན་ན། ཀློག་ཡོང་དུས་ཙམ་པ་ལ་ཡག་པོ་ཞེ་པོ་ཅིག་གོ་གི་ཡོད་རེད། ག་ཅི་ནས་གོ་གི་ཡོད་རེད་ཟེར་དུས་ཙམ་པ་ལ། ཐོག་མ་ཉིད་ནས་ཡག་པོ་ཉན་ཡ་གི་ཁོར་ཡུག་ཡག་བཟང་པོ་ཅིག་བསྐྲུན་ཡོད་རེད་ལ། ཨ་ནི་དེའི་གཞུག་གུ་དེ་ལ་བཤད་ཡ་གི་ཁོར་ཡུག་ཡག་པོ་ཅིག་ཡོད་པ་ཡིན་ཙང་། དེབ་གང་འདྲ་ཞིག་ཀློག་པ་ཡིན་ནའི་ཀློག་ཡོང་དུས་ཀློག་ཡ་གི་དཔེ་དེ་ཀློག་གོ་བ་རག་པ་ཙམ་དུ་མ་ཚད། ཉམས་དང་ཚོར་བ་ཡོད་པའི་ཐོག་ནས་གོ་རྟོགས་རག་ཡ་གི་རེ་བ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་། གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཀློག་ཡ་གི་སྐོར་དེ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། མང་ཆེ་བ་ཅིག་གིས་ཀློག་ཡ་ལ་ག་རེ་ཟེར་དགོས་རེད། གོམས་གཤིས་ཞེ་དྲག་མེད་པ་བྱས། ཀློག་ཟེར་དུས་ཙམ་པ་ལ་ལོ་རེ་རེ་ལ་ཡ་དེབ་རེ་རེ་མ་ཀློག་པའི་བཟོ་འདྲ་པོ་དེ་འདྲའི་ཆགས་ཀྱི་ཡོད་ཡིན་ཙང་། གང་ཚེ་གི་ཀློག་ཡ་གི་རྩལ་ཟེར་ན་ཡང་འདྲ་འདུག་ཀློག་ཡ་གི་གོམས་གཤིས་དེ་ག་ཚོད་ཅིག་གིས་ཉུང་བ་དེའི་ཚོད་ཀྱིས་རང་ཉིད་ཀྱིས་བྲིས་ཡོང་དུས་ཙམ་པ་ལ་བྲིས་ཡ་ལ་དཀའ་ངལ་མང་བ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་ག་རེ་ཟེར་དགོས་རེད། བྲིས་ཡ་ཡག་པོ་ཅིག་ཆགས་པ་བྱེད་པ་ལ་ཀློག་ཡ་གི་རྩལ་དེ་ཤུགས་ཆེར་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ཀློག་ཡ་གི་རྩལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཁྱེད་རང་གིས་དེབ་ཁ་ཤས་ཤིག་ཀློག་ཡོད་པ་ཡིན་ན། བྲིས་ཡ་གི་སྐོར་ལ་དཀའ་ལས་གང་ཡང་འཕྲད་ཀྱི་མ་རེད། རང་བཞིན་གྱིས་དཔེ་བྲིས་ཐུབ་མཁན་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཐོག་མར་ཉན་ཡ་གི་རྩལ་དང་། Listening, skill of listening ཟེར་ཡ་ཅིག་དང་། ཨ་ནི་གཉིས་པ་དེ་ལ་འཆད་རྩལ་ཟེར་དུས་ཙམ་པ་ skill of speaking། ཨ་ནི་དེའི་གཞུག་གུ་དེ་ལ་ཀློག་ཡ་གི་རྩལ་ཟེར་དུས་ཙམ་པ་ལ་ skill of reading། ཨ་ནི་དེའི་གཞུག་གུ་དེ་ལ་བྲིས་ཡ་གི་རྩལ་ཟེར་དུས་ཙམ་པ་ལ་ skill of writing ཟེར་ནས། ད་གང་ཅི་སྐད་ཡིག་ག་རེ་ཅིག་ཡིན་པ་ཡིན་ནའི་ four skills of language། འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་སྐད་ཡིག་དགེ་རྒན་དེ་གས་དེ་གས་ཡང་ཐོག་མར་སྐད་ཡིག་བསླབ་གནང་པའི་སྐབས་ལ་འཛིན་གྲྭ་ནང་ལ་ཕྱིན་པ་དང་ལམ་སང་ངས་སྐད་ཡིག་བསླབ་ཀྱི་ཡོད། སྐད་ཡིག་བསླབ་ཡོང་དུས་ཙམ་པ་ལ། སྐད་ཡིག་བསླབ་ཡོང་དུས་ཙམ་པ་ལ། དོན་དག་གལ་ཆེ་ཤོས་དེ་ག་རེ་ཟེར་ན། སྤུ་གུ་གི་ཉན་ཡག་གི་རྩལ་ཡར་རྒྱས་བཏང་ཡག་དང་། འཆད་ཡག་གི་རྩལ་ཡར་རྒྱས་བཏང་ཡག་དང་། ཀློག་ཡག་གི་རྩལ་ཡར་རྒྱས་བཏང་ཡག་བྲིས་ཡག་གི་རྩལ་ཡར་རྒྱས་བཏང་ཡག་དེ་ཡིན་བསམ། དེ་ཡིན་པ་ཡིན་ན་ཉན་ཡག་གི་རྩལ་ཡར་རྒྱས་ག་འདྲས་འགྲོ་གི་རེད། ཨ་ནི་སྤུ་གུ་ལ་ཡ་མཚར་གཏམ་མང་པོ་ཉན་བཅུག་གླུ་གཞས་མང་པོ་ཉན་བཅུག་ཨ་ནི་ག་རེ་ཟེར་དགོས་རེད། གློག་བརྙན་མང་པོ་གཟིགས་བཅུག་པ་ཡིན་ན། ཨ་ནི་ཉན་ཡག་གི་རྩལ་དེ་ཡར་རྒྱས་འགྲོ་གི་རེད། ཉན་ཡག་གི་རྩལ་ཡར་རྒྱས་ཕྱིན་པ་དང་མཉམ་དུ། ཨ་ནི་དེ་ལས་ཀྱང་གལ་ཆེ་བ་ཅིག་ག་རེ་རེད་ཟེར་ན། སྤུ་གུ་རང་ཉིད་ལ་རང་ཉིད་ཀྱི་བསམ་ཚུལ་ཅིག་ཟེར་བར་སོ་སོའི་སྐད་གཙང་མའི་གི་ཐོག་ནས། ཕ་སྐད་གཙང་མའི་གི་ཐོག་ནས་བཤད་བཅུག་ཡག་དང་། སོ་སོ་ཕ་སྐད་གཙང་མའི་གི་ཐོག་ནས་སྐད་ཡག་པོ་དེ་འདྲ་བཤད་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་རྗེས་མ་དེབ་ཅིག་ཀློག་ཡོང་དུས་ལ་ཡ་ལས་སླ་པོ་ཆགས་ཀྱི་ཡོད་པ་ཡིན་ཙང་། སྤུ་གུ་ལ་དེབ་མང་པོ་ཀློག་བཅུག་ཡག་མཚར་གཏམ་མང་པོ་ཀློག་བཅུག་ཡག་སྒྲུང་མང་པོ་ཀློག་བཅུག་ཡག་ལྷག་པར་དུ་ཚིག་ལྷུག་ནང་ལ་ཡོད་པའི་སྒྲུང་མང་པོ་ཞེ་པོ་ཅིག་ཀློག་བཅུག་པ་ཡིན་ན། ཀློག་ཡག་གི་རྩལ་ཡར་རྒྱས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་རེད། ལ་དྭགས་པའི་སྤྱི་ཚོགས་རེད། འདི་ཚོ་ནང་ལ་ག་རེ་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར་ན། ཀློག་ཡོང་དུས་ཙམ་པ་ལ་ཚིག་ལྷུག་གི་དེ་གས་དེ་ཀློག་ཡོང་དུས་ཆོད་ཀྱི་ཡོད་མ་རེད། ཡག་པོ་ཅིག་མཚམས་ག་པར་བཞག་དགོས་ཀྱི་ཡོད་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་ད་ལྟ་ནས་སྤུ་གུ་ཆུང་ཆུང་དེ་གས་དེ་ལ་དེབ་མང་པོ་ཀློག་བཅུག་ཡག་དང་སྒྲུང་མང་པོ་ཀློག་བཅུག་ཡག་གི་ཤུགས་རྒྱག་དགོས་ཡག་དེ་གལ་ཆེན་པོ་རེད། དེ་ནས་ཅིག་ཞུ་དགོས་དེ་ལ་བྲིས་ཡག་གི་རྩལ་དེ་རེད། རྒན་རྣམ་པ་ཚོས་ཀྱི་བྲིས་ཡག་གི་རྩལ་ཅིག་བསླབ་ཡོང་དུས་ཙམ་པ་ལ། ཁྱེད་རང་གིས་དྲི་བ་དྲིས་ལན་དེ་གས་དེ་བྲིས། ཨ་ནི་སྤུ་གུ་ལ་མར་བཤུས་བཅུག་ཡག་དེ་གིས་སྤུ་གུ་བྲིས་ཡག་གི་རྩལ་ཡར་རྒྱས་ཅིག་འགྲོ་གི་མ་རེད། ཁྱེད་རང་གིས་བརྗོད་གཞི་གང་ཡང་རུང་བ་ཞིག་སྤྲད་ནས་སྤུ་གུ་ལ་གང་བྱུང་མང་བྱུང་བྲིས་བཅུག་བྲིས་ཚར་བའི་གཞུག་གུ་དེ་ལ་གནད་འགག་